བཀྲ་ཤིས་བདེ་ལེགས། དེ་རིང་ག་རེ་ཟེར་ན་ད་ང་ཚོ་དེ་རིང་2021གི་ད་ལོ་མཇུག་གི་དེ་ནས་གཙུག་ཏོར་ཆེན་མོ་གི་དེ་ནས་མཆོད་པ་བཤམས་དེ་རེད། ད་ཁྱོད་རང་འགྲོ་ཡིན་པ་ཡིན་ན་རྒན་སྐལ་བཟང་ལགས་རེད། དེ་ནས་རྒན་སྐལ་བཟང་གིས་དེ་སྙིང་རྗེ་པོ་ཞེ་པོ་བཤམས་གནང་ཤག་དེ་ལ་ཡ་དེ་ནས། དེ་ལ་ཡ་ད་ལྟ་འཇིགས་བྱེད་སྙིང་འཇོམས་མ་ཟེར་བ་རེད། དེ་ནས་ད་ལྟ་གཡས་དང་གཡོན་ལ་ཡ་གཅིག་གཏོར་མ། དེ་ནས་གཅིག་ལེབ་ལེབ་དང་དེ་ནས་རིལ་རིལ་དེ་ག་རེ་ཟེར་བ་རེད་ཟེར་ན། དེ་ལ་ཡ་དེ་ནས་ཕྱི་སྒྲུབ་དང་དངོས་གྲུབ་ཟེར་བ་རེད། དེ་ནས་དེ་འཇིགས་བྱེད་སྙིང་འཇོམས་མ་ཟེར་བ་སྤྱིར་བཏང་འཇིགས་བྱེད་ལ་ཡ་ད་ལྟ་གྲྭ་ཚང་གི་ཕྱག་བཞེས་ལ་ཡིན་པ་ཡིན་ན་འཇིགས་བྱེད་བཞེངས་སྟངས་ལ་ཡ་མི་འདྲ་བ་གསུམ་འདྲ་བོ་ཅིག་འཇིགས་བྱེད་སྙིང་འཇོམས་མ་དང་དེ་ནས་གཡང་འགུགས་མ། དེ་ནས་གཞན་པ་གཅིག་ལ་ཡ་ཟོར་ལེབ་དེ་འདྲ་འདྲ་བོ་ཅིག་ཡོད་རེད། དེ་ནས་ད་སྙིང་འཇོམས་མའི་བཞེངས་སྟངས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་རེད། དེ་ནས་ད་འདི་ལ་ཡ་ད་དཀར་རྒྱན་འདྲ་བོ་ཅིག་ཡིན་པ་ཡིན་ན། དཀྱིལ་མ་འདི་ལ་ཡ་དེ་ནས་རྡོ་རྗེ་རྩེ་གཉིས་པ་དང་དེ་ནས་མ་དེ་ནས་ན་འདི་ཚོ་ཚང་མ་དེ་ནས་ད་དགྲ་བོ་དགྲ་ཤ་ཟེར་བ་རེད། དེ་ནས་ད་དཀྱིལ་མ་འདི་གི་ག་རེ་ཟེར་བ་རེད་ཟེར་ན་དཀྱིལ་མ་འདི་ལ་ཡ་དེ་ནས་མདོས་སྣ་ལྔ། དཀྱིལ་མ་འདི་གི་འཁོར་ལོ་དང་དེ་ནས་གཡས་དང་གཡོན་ལ་དེ་ནས་དུང་དཀར་དང་དེ་ནས་སྒྲ་སྙན། དེ་ནས་དཀྱིལ་མ་གི་ད་ལྟ་སྒྲོབ་དེ་ཚོ་ག་རེ་ཟེར་ན་ད་འདི་ཡི་ཆུ་ཡིན་པའི་གི་ཤིང་ཏོག་དང་དེ་འདྲ་གི་དེ་ནས་ཁམ་བུ་དེ་འདྲ་གི་རེད་བ། དེ་འདྲ་རེད། དེ་ནས་འདི་ལ་ཡ་སྒང་གི་ད་ལྟ་ནས་འབྲུ་དེ་ཚོ་ད་ནས་འབྲུ་འདྲ་བོ་ཞིག་དེ་འདྲ་ཚོ་རེད། ད་འདི་ལ་ཡ་ད་ལྟ་འདི་ཡི་ནོར་བུ། དེ་ནས་ད་འདི་ག་རེ་བྱས་ནས་བཞེངས་དགོས་རེད་ཟེར་ན་སང་ཉིན་གནངས་ཉིན་ཡ་གླིང་རིན་པོ་ཆེའི་དགོངས་རྫོགས་གཟའ་སྤེན་པ་འཁེལ་བ་སོང་ཙང་ད་ལོ་འཆར་ཅན་གནང་སྲོལ་ཡོད་པ་བཞིན་དུ་ད་ལོ་ཡང་དུས་འཁེལ་བ་སོང་ཙང་ད་ལྟ་མཚམས་མེད་དགུང་ལ་ཡ་དེ་ནས་རྒན་བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ལྟ་དུས་བཤམས་གནང་བཞུགས་ཤག་དེ་ནས་འདི་གིས་མ་ཚད་དེ་ནས་ཕར་ད་ལྟ་ད་ཁོ་རང་ཚོ་ཆོས་གྲོགས་རྣམ་པ་དེ་ཚོ་ཚང་མ་གིས་ཡ་དཀའ་ལས་ཞེ་པོ་བརྒྱབ་ནས། དེ་ནས་ད་མཚན་ཆ་དུ་ཡིན་ན་ཡང་དེ་ནས་རྒན་རྣམ་པ་ཚོ་གིས་དཀའ་ལས་ཞེ་པོ་ཅིག་ད་སྐུ་ལས་སྐྱོན་གནང་གི་འདུག་དེ་ནས་ད་དེ་འདྲ་རེད་ཤག་དེ་ནས་རྣམ་པ་ཚོ་ཚང་མ་ལ་ཡ་རྗེས་སུ་ཡི་རང་དང་དུས་ཚོད་ཞུ་རྒྱུ། དེ་ནས་ད་འདི་འདྲ་ཡི་འདི་ཚོ་ག་རེ་ཟེར་བ་ཟེར་ན་འདི་ལ་ཡ་ད་ཅིག་མགོན་པོ་གུར་ཁང་དགུ་འདུས་ཆོས་རྒྱལ་ལྷ་མོ། ལྕམ་སྲིང་། ད་འདི་ལ་ཡ་དེ་ནི་གོང་དཀར་དེ་འདྲ་རུ་ཡོད་རེད། འདི་ཡ་གཙུག་ཏོར་ཟེར་དེ་ནི་ནམ་རྒྱུན་ད་ལོ་གཅིག་ལ་ཡ་དེ་ནི་ད་ལོ་གཏོར་གྱི་མཆོད་པ་བྱེ་བ་ལོག་དགོས་རེད། འདི་ཡིན་པ་སོང་ཙང་འདི་ཡ་ད་འདུ་ཤེས་བྱས་དེ་ནི་དེ་འདྲ་ཡིན་པ་རེད། ད་དེ་ནི་ཕར་ད་དཀར་རྒྱན་ད་འདི་ག་རེ་ཡིན་འདི་ག་རེ་ཟེར་ན་འདི་ཡ་དུས་འཁོར་གྱི་མཆོད་པ། དེ་ནས་འདི་འདུག་རེད། དེ་འདྲ་ཆུང་ཆུང་འདྲ་བོ་བཞེངས་ཡོད་རེད། དེ་ནས་ད་འདི་ཚོ་ད་མཆོད་པ་ཆེན་པོ་ད་འདི་འཇིགས་བྱེད། འདི་འཇིགས་བྱེད་རེད། འཇིགས་བྱེད་གཡང་འགུགས་མ། དེ་ནས་ད་དཀར་རྒྱན་གཞན་པ་དེ་ཚོ་དཀར་རྒྱན་རྒྱག་རྒྱུ་རེད། དེ་ནས་ད་འདི་ཚོ་ད་ལྷ་མོ་དང་དེ་འདྲ་རེད། འདི་རེད། ལྷ་མོ་དང་ལྕམ་སྲིང་དེ་སང་ཉིན་གནངས་ཉིན་ད་2021ལོའི་དེ་ལོ་མཇུག་གི་དེ་ནས་གཏོར་སྒྲུབ་ཆེན་མོ། དེ་ནས་ད་མགྱོགས་པོ་ཚོགས་ཡིན་པ་སོང་ཙང་ད་ལྟ་དེ་ད་དུ་མཆོད་པ་འདི་བཞེངས་བཞག་ཡོད་རེད་ཞུ་ཡིན། དེ་ནས་ཁོ་རང་འགྲོ་བཞིན་པ་ཡིན་ན་ད་ལྟ་འདི་ལ་ཡ་དེ་ནས་མཆོད་པ་འདི་ཚོ་དེ་ནས་ད་ཏིས་ཡག་མ་བཟོ་རྒྱལ་འགྲོ་ཅིག་བྱས་བྱས་དེ་ནས་ཁོ་ཨི་ཁུ་པི་ཀ་ལས་ཡིན་ཟེར། ད་དེ་འདི་ལ་ཡ་ག་རེ་ཟེར་དགོས་རེད་ཟེར་ན་འདྲེ་ཚོགས་ཟེར་དགོས་རེད། དེ་ནས་སྤྱིར་བཏང་འདི་ལ་ཡ་ཡང་བཞེངས་སྲོལ་མི་འདྲ་བ་དེ་ཆེན་པོ་དང་ཆུང་ཆུང་། ཆེན་པོ་ཡིན་པ་ཡིན་ན་ཕར་ཕྱོགས་དེ་རེད། འདི་ལ་ཡ་ད་ལྟ་འདི་གི་བཟོ་ལྟ་དེ་ཡང་ག་འདྲ་དགོས་རེད་ཟེར་ན། ལུས་ཕྲ་དེ་ནས་ལང་ཚོ་16ལོན་པའི་གི་དེ་ནས་ནུ་མ་ནང་བཞིན་དགོས་ཟེར་བ་རེད་ཡོད་རེད། ཡིན་ན་ཡང་ད་ག་འདྲ་འདྲ་ཡོད་མེད་གང་ཞིག་ད་འདི་འདྲ་འདྲ་བོ་འདྲ་བོ་བཞེངས་དགོས་རེད། མཐོང་ནི་མྱོང་མེད།